བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བཤད་སར་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། ད་ལྟའི་དུས་སྐབས་སུ་ཨ་རི་དང་རྒྱ་གར་གྱིས་གཙོས་པའི་རྒྱལ་ཁབ་གང་སར་རྣམ་པ་འགྱུར་བའི་ཏོག་དབྱིབས་ཀྱི་ནད་འབུ་ཐོན་མཁན་ཇེ་མང་འགྲོ་བཞིན་ཡོད་པའི་དུས་དེར། ནད་འབུ་རྣམས་རིམ་བཞིན་རྣམ་པ་འགྱུར་ནས་མི་འདྲ་བ་ལྔ་ཙམ་ཐོན་ཡོད་ཀྱང་། ནད་རྟགས་མང་ཆེ་བ་གཅིག་པ་ཡིན་སྐོར་གསུང་གི་འདུག་ལ། དེ་དག་ལ་སྔོན་འགོག་ཆེད་རང་ངོས་ནས་ཡིད་གཟབ་གནང་དགོས་པའི་གནད་དོན་དག་དང་སྔོན་མ་དང་གཅིག་མཚུངས་ཡིན་སྟབས། དེ་དག་ངེས་པར་དུ་སྲུང་དགོས་སྐོར་གསུངས་པ་དང་ཆབས་ཅིག་ད་ལན་གྱི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ནང་ནད་པ་132་གསར་པ་ཐོན་འདུག་པས། དེ་ནི་བདུན་ཕྲག་སྔོན་མ་ལས་100་ཉུང་དུ་ཕྱིན་པ་རེད་འདུག། ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནང་ལ་ཁྱོན་བསྡོམས་པའི་མི་132་ནད་གཞི་གསར་པ་ཕོག་པའི་གྲངས་ཐོ་འདུག་ཟིན་འབྱོར་སོང་། ད་འདིའི་ནང་ནས་སྐྱེས་པ་གྲངས་འདི་63་དང་བུད་མེད་གྲངས་69་རེད་ཤག། དེ་ནས་དགུང་ན་མཐོ་ཤོས་འདི་ལོ་95་བྱས་པ་གཅིག་དང་། དེ་ནས་ལོ་ཆུང་ཤོས་འདི་བྱིས་པ་ཟླ་བ་1་བྱས་པ་བྱིས་པ་དམར་འབྱར་ཅིག་འདུག་ཆགས་བསྡད་འདུག། ད་དེ་ནས་བློ་ཕམ་པའི་གནས་ཚུལ་ཞིག་ལ། ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་ཏོག་དབྱིབས་གཉན་རིམས་19འི་རྐྱེན་པས་ཀྱི་མི་འདས་གྲོངས་སོང་བའི་གྲངས་ཀ་འདི་གྲངས་ཀ་བཞི་འདུག་ཟིན་འབྱོར་སོང་། གཞན་ཡང་ཁོང་རྣམ་པས་ཏོག་དབྱིབས་ནད་རླབས་གསུམ་པའི་གྲ་སྒྲིག་ཆེད་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ས་གནས་ས་བགོས་ཀྱིས་ས་གནས་ས་ཐོག་ཏུ་རྟོག་ཞིབ་ཆེད་ཕེབས་ཟིན་ཡོད་སྐོར་ཡང་གསུངས་སོང་ལ། ད་ལྟའི་ནད་ཡམས་འདིའི་རྐྱེན་བྱས་བྱས་འཚོ་བ་ལ་དཀའ་ངལ་འཕྲད་མཁན་དེ་གའི་དེ་ལ་ཡང་རོགས་སྐྱོར་བྱེད་ཡ་ཅིག་གང་ཞིག་བསྒྲིགས་པ་རེད། བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་རླབས་གཉིས་པ་དང་འབྲེལ། འཚོ་བར་དཀའ་ངལ་འཕྲད་པ་དག་ལ་ཛ་དྲག་ངལ་སེལ་ཆེད་ཧིན་སྒོར་300,000་ལྷག་གི་རོགས་སྐྱོར་གནང་བཞིན་ཡོད་པ་རེད་འདུག། གནད་དོན་དེ་དང་འབྲེལ་བའི་ཐད་ནང་སྲིད་ལས་ཁུངས་བདེ་དོན་ཚན་པའི་འགན་འཛིན་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས་ཁོང་གིས། ད་ལྟ་སྒོར་མོ་10000་ཞུ་ཡས་དེ་ཉམ་ཐག་ད་ལྟ་འཕྲོད་བསྟེན་ཉམ་ཐག་རྣམ་པ་ཚོ་ལ་10000་གནང་ཡོད་རེད། ད་ལྟའི་ཆ་ལ་ཨ་ནི་ཉམ་ཐག་ཁ་པ་ཚོ་ལ་སྒོར་མོ་5000་5000་བྱས་ནས་ད་ལྟའི་ཆ་ལ་གནང་ཡོད་རེད། གང་ཡིན་ཟེར་ན་ཉམ་ཐག་ཁ་པ་ཚོ་ལ་ང་ཚོས་ཀྱི་ནམ་རྒྱུན་དུ་ནས་དེ་ནས་འཚོ་སྣོན་ཟླ་བ་ལ་སྒོར་མོ་1500་འགྲོ་བསྡད་དུས་ཙམ་པ་ཨ་ནི་འཚོ་བའི་ད་ལྟ་འཚོ་སྣོན་ཁ་སྣོན་འདྲ་བོ་བྱས་ནས་ཨ་ནི་སྒོར་མོ་5000་བྱས་ཅིག་འདུག་བྱས་ནས་ཕུལ་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་ཕོག་མཁན་བདུན་ཕྲག་སྔོན་མ་ལས་ནད་མནར་བཞིན་པའི་ཁ་གྲངས་ཀྱང་150་ཙམ་ཉུང་དུ་ཕྱིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།